བླ་མ་ལ་ཕྱག་འཚལ་ལོ། ཡ། ད་13པ་སྤར་ཁ་བཟང་བཞི་ངན་བཞི་བཤད་ནི་མ་རེད་ད། བཟང་པོ་བཞི་ངན་པ་བཞི་གི་ནང་ལས། དེ་ལ་ང་བཅས་ར་ག་ཅི་ར་འབད་རུང་གཅིག་གི་མཐུན་ལམ་ཅིག་ལྟ་བའི་གནས་སྐབས་ནང་། དེ་ལས་དེ་ཨ་ནི་བཞི་གི་ནང་ལས་ག་ཕོག་པའི་ནང་མོ་ཤིག་སྡོམ་གྱི་བརྒྱད་མེན་ནི་བརྒྱད་ཀྱི་ནང་ལས་ག་ཕོག་ག་གཅིག་མ་གཏོགས་མེད་ཕོ། ད་ནི་མོ་ད་སྤར་ཁ་བཟང་བཞི་ངན་བཞི་ཟེར་མི་འདི་མོ་ཤིག་ད་ལི་མེ་ཁྱོན་ས་ད་ཆ་ཁྱེད་རྣམས་ཁམས་ཆུ་གིན་རི་ཟིན་ཤིང་བཟོད་ལུང་ཟེར་མི་འདི་དང་ཅི་ལས་ལྷབ་ཚར་ཡི། ད་དེ་ལས་དཔེར་ན་ཕོ་ཕྱི་ད་མོ་གཅིག་སྤར་ཁ་མཐུན་ག་མི་མཐུན་ག་ལྟ་བའི་གནས་སྐབས་ནང་། དེ་ཤུལ་མ་གཙོ་བོ་བག་རྩིས་ཀྱི་གནས་སྐབས་ནང་གོ་ནི་གི་མེད། ད་དཔེར་ན་ཕོ་འདི་ཟིན་ཤིང་སྦེ། མོ་འདི་བཟོད་ལུང་ཨིནམ་འདྲཝ་ཅིག་འབད་བ་ཅིན། ད་སྤར་ཁ་བཟང་བཞི་གི་བཟང་བཞི་ངན་བཞི་གི་ཚིག་ནང་ལུ། དེ་ལས་ཨ་ནི་ཟིན་ཤིང་དང་བཟོད་ལུང་གཅིག་འབད་མི་འདི་བཟང་པོ་བཞི་གི་ནང་ལས་འབད་རུང་ངན་པ་བཞི་གི་ནང་ལས་འབད་རུང་གཅིག་མ་གཏོགས་མི་ཐོན། ད་ཨ་ནི་ད་ནི་སྨ་རེ་ཡ། ད་ནི་འབདཝ་ད་ལུ་དཔེར་ན་ན། སྤར་ཁ་བཟང་བཞི་ངན་བཞི་གི་ནང་ལུ་དང་པོ་ར་རབ་སྟེ། ཏེ་རྣམ་སྨིན་ཟེར་མི་འདི་མོ་ཤ་ན། རྣམ་སྨིན་གོ་རབ་ཀྱི་རབ། ཨ་ནི་རྣམ་སྨིན་ཕོག་ག་མ་ཕོག་ག་ག་དེ་སྦེ་བལྟ་ནི་སྨོ་ཟེར་བ་ཅིན། ད་ཁོ་ར་གི་ནང་ལུ་ཨ་ན། བཟོད་ལུང་ཟིན་ཤིང་དང་བཟོད་ལུང་འདུག་མེན་ན། ཟིན་ཤིང་དང་བཟོད་ལུང་གཅིག་ཁར་ཡོད་གཅིག་ཁར་ཕོག་མི་ཡོད་ག་མེད་ག་བལྟ་ནི་ཨ་ན་ལགས་པ། ཟིན་ཤིང་དང་བཟོད་ལུང་མོ་ཤིག་དེ་ལས་ཨ་ནི་འབདཝ་ད་ལུ་ཨ་ན། མེ་ཡི་ཆུ་དཀྱིལ་སྨན་དུ་ཤེས་ཟེར་ད་མེ་ཡི་ཆུ་ཨིན་མས་མེན་ན། ལི་མེ་དང་ཁམས་ཆུ་ཨིན་པས། དེ་མ་ཕོག་མོ་ཤིག་དེ་ལས་ཟིན་ཤིང་དང་བཟོད་ལུང་ཨིན་མེན་ན། དེ་ལས་གནམ་ནས་ས་སྟེང་སྨན་དུ་ཤེས་ཟེར་ད་ཁྱེད་གནམ་དང་ཁྱོད་ས་ཨིན་པས། དེ་ཡང་མ་ཕོག་མོ་ཤིག་ལྕགས་ཀྱི་རི་དཀྱིལ་སྨན་དུ་ཤེས་ཟེར་སླབ་པའི་གནས་སྐབས་ནང་། དེ་ལས་དེ་མདའ་ལྕགས་དང་གྱེན་རི་ཨིན་མས་མོ་ཤིག་དེ་ཡང་མ་ཕོག་མེན་ན། དེ་ལས་རླུང་གི་ཤིང་སྐྱེས་སྨན་དུ་ཤེས་ཟེར་སླབ་པའི་གནས་སྐབས་ནང་རླུང་འདི་བཟོད་ལུང་ཨིན་པས། ཤིང་འདི་ཟིན་ཤིང་ཨིན་པས་མོ་ཤིག་ཨ་ནི་འབདཝ་ད་ལུ་ཨ་ན། ཕོ་ཟིན་ཤིང་མོ་བཟོད་ལུང་ཨིན་པ་ཅིན། རླུང་གི་ཤིང་སྐྱེས་ཟེར་མི་འདི་མས་མོ་ཤིག་ཟིན་ཤིང་དང་བཟོད་ལུང་གཅིག་ཁར་ཨ་ནི་ཁོང་གཉིས་གཅིག་ཁར་ཕོག་མི་ཚིག་ཡོད་ག་མེད་ག་བལྟ་ནི་ཨིན་མས། དོ་མེན་ན། ཨ་ནི་འབདཝ་ད་ལུ། ད་ཨ་ནི་ཕོ་ཟིན་ཤིང་མོ་བཟོད་ལུང་འབད་མི་འདི་ག་ཅི་ཕོག་ནུག་ཟེར་བ་ཅིན། སྤར་ཁ་བཟང་པོ་བཞི་གི་ནང་གསེས་དང་པོ་རྣམ་སྨིན་ཟེར་མི་འདི་ཕོག་ནུག་ད་ཨ་ནི་ཅོག་ཅིག་སྦེ་ཨ་ནི་སྦེ་མཚོན་ནི། མདོར་བསྡུ་བ་ཅིན། ད་ཕོ་དང་མོ་གི་སྤར་ཁ་ག་ཅི་ཕོགཔ་ཅིག་ཨ་ནི་གཉིས་གཅིག་ཁར་ཡོད་མི་གི་ཚིག་བྱུང་བ་ཨ་ནི་མཚོན་ནི། ད་ཨ་ནི་གི་དང་པ་སྦེ་བཞག་མོ་ཤིག་ད་འདི་ཁོ་མགུ་ཏོ་ཁ་ལས་ར་འབད་ཐོན་སྲིད་པ་དེ། དེ་ལས་ཡང་ཅིག་ནང་ན་ད། ཕོ་འདི་ཟིན་ཤིང་ར་སྦེ་བཞག་མོ་འདི་བཟོད་ལུང་མེན་པར་གྱེན་རི་ཨིན་པ་ཅིན། ཕོ་ཟིན་ཤིང་མོ་གྱེན་རི་མཚོན་ནི་མས་ད། ཕོ་ཟིན་ཤིང་མོ་གྱེན་རི། ཟིན་ཤིང་དང་གྱེན་རི་མཚོན་ནི་ད་ན། ད་ནཱ་ལས་མར་མཚོན་ནི་མོ་ཤིག་མེ་ཡི་ཆུ་དཀྱིལ་སྨན་དུ་ཤེས་མེན་པ་ཤིག་ཟིན་ཤིང་ཡང་མིན་འདུག་བཟོད་ལུང་ཡང་མིན་འདུག་ཁོང་ཡར་ཅིག་ཐོན་ཡར་སོང་པ་ཅིན་རྫོགས་པས་ད། གནམ་ནས་ས་སྟེང་སྨན་དུ་ཤེས། ཟིན་ཤིང་དང་གྱེན་རི་མེན་པས། ལྕགས་ཀྱི་རི་དཀྱིལ་སྨན་དུ་ཤེས། གྱེན་རི་འདི་ཨིན་པས། དེ་འབདཝ་ད་གནམ་ལྕགས་མདའ་ལྕགས་འདི་མེན་མོ་ཤིག་ཡ་ཟིན་ཤིང་། རླུང་གི་ཤིང་སྐྱེས་སྨན་དུ་ཤེས། བཟོད་ལུང་དང་ཟིན་ཤིང་འདི་མེན་པས་མོ་ཤིག་ད་ནི་འབདཝ་ད་རྣམ་སྨིན་མ་ཕོག་པས། ད་གཉིས་པ་འདི་སྲོག་འཚོ་བ་ཕོག་ག་མི་ཕོག་ད་ནི་ཨ་ན། ཤིང་གི་མེ་སྤར། ཟིན་ཤིང་འདི་ཕོག་ནུག་དེ་འབདཝ་ད་གྱེན་རི་མེན་པས། ལི་མེ་ཨིན་པས། ཤིང་གི་མེ་སྤར། རླུང་གི་ཆུ་ཡང་སྟོན་ཟེརཝ་ད་ལུ་བཟོད་ལུང་དང་ཁམས་ཆུ་ཨིན་པས་མོ། ད་ནི་འབདཝ་ད་ནཱ་ལུ་བཟོད་ལུང་དང་ཁམས་ཆུ་གཉིས་ཆ་ར་མེད། གནམ་ནས་ལྕགས་རྙེད་ཟེར་གནམ་དང་ལྕགས། གནམ་འདི་ཁྱེད་གནམ་པས། ལྕགས་འདི་མདའ་ལྕགས་ཨིན་པས་མོ། དེ་གཉིས་ཡང་མ་ཕོག་དེ་ལས་ས་ལ་རི་ཡང་ཚུགས་ཟེར། ས་དང་རི། ས་དང་རི་ཟེརཝ་ད་ལུ་ཨ་ནི་གྱེན་རི་ཨིན་པས། དེ་འབདཝ་ད་ས་མེན་མེན་ན་ཡར་ལུ་ཟིན་ཤིང་ཨིན་པས་མོ། དེ་འདི་ས་འདི་ཁྱོད་ས་ཨིན་པས། སྲོག་འཚོ་མ་ཕོག་ད་འདི་བཟུམ་སྦེ་དཔལ་སྐྱེས་ཕོག་མི་ཕོག་ད་ད་རླུང་གི་མེ་བུས་ཟེར་རླུང་དང་མེ། བཟོད་ལུང་དང་ལི་མེ་འདི་ཡང་མ་ཕོག་ས་ལས་ལྕགས་སྐྱེད་ཅིང་ཟེར་མོ་ཤིག་ས་ལས་ལྕགས་སྐྱེད་ཟེར་ཁྱོད་ས་དང་མདའ་ལྕགས་ཨིན་པས། དེ་ཁྱོད་ས་དང་མདའ་ལྕགས་མེན་མེན་ན་ཡར་ལུ་ཟིན་ཤིང་དང་གྱེན་རི་ཨིན་ཏེ་འདི་ཡང་མ་ཕོག་རི་ཡི་རྣམ་གཡེང་ཟེརཝ་ད་ལུ་གྱེན་རི་དང་ཁྱེད་གནམ་ཨིན་པས། གྱེན་རི་འདི་ཨིན་པས། དེ་འབདཝ་ད་ཁྱེད་གནམ་མེན་མེན་ན་ཡར་ལུ་མོ་ཤིག་དེ་ཁོང་གཉིས་གཅིག་ཁར་ཕོག་དགོ་པ་དེ། དེ་ལས་ཆུ་ཡི་ཤིང་ཡང་སྐྱེས་ཟེརཝ་ད་ལུ་ཁམས་ཆུ་དང་ཟིན་ཤིང་ཨིན་པས། དེ་ཕོ་གི་འདི་ཟིན་ཤིང་འདི་ཨིན་པས། དེ་འབདཝ་ད་མོ་གི་འདི་ཁམས་ཆུ་མེན་མེན་ན་དེ་མོ་ཤིག་ཁོང་གཉིས་གཅིག་ཁར་ཕོག་དགོ་པ་དེ་ཆུ་ཡི་ཤིང་ཡང་སྐྱེས་འདི་ཡང་མ་ཕོག་དཔལ་སྐྱེས་མེན་པས། ཆགས་ལོན་རང་རང་ཕྱོགས་ནས་ཀྱི་ཆགས་ལོན་ཨིན་པ་ཅིན་ཕོ་དང་མོ་གི་སྤར་ཁ་གཉིས་ཆ་ར་ཅོག་གཅིག་ཨིན་དགོ་འདི་མ་ཕོག་ད་འདི་གི་རྟིང་མ་གནོད་པ་ཨིན་མས་ད་ན། གནོད་པ་འདི་ལྟ་བ་ཅིན་མེ་རི་ཟེར་མོ་ཤིག་མེ་དང་རི། ལི་མེ་དང་གྱེན་རི། དེ་འབདཝ་ད་ཕི་ཁ་ལུ་ལི་མེ་དང་གྱེན་རི་མེན་པས། ཟིན་ཤིང་དང་གྱེན་རི་ཨིན་པས། རླུང་རྣམས་ཟེར་དུས་ཟོན་རླུང་དང་ཁྱེད་རྣམས། ཟོན་རླུང་དང་ཁྱེད་རྣམས་གཉིས་ཆ་ར་མེན་པས། ལྕགས་ཆུ་དང་ཟེར་དུས་ད་ལྕགས་དང་ཁམས་ཆུ་གཉིས་ཆ་ར་མེན་པས་ཕ་གི། ཤིང་ས་གནོད་པ་ཡོད་པའོ་ས་ཟིན་ཤིང་དང་ཁྱོན་ས་ཨིན་པས་དེ་ཡང་མེན་པས་མོ་ཤིག། ད་གནོད་པ་དེ་ཡང་མ་ཕོག། ད་དེ་ལས་འགྲེང་ང་ཨིན་པས་ད་ན། ལྕགས་ལས་མེ་འབར་ཟེར་དུས་ད་ལྕགས་དང་ལི་མེ་ཨིན་པས་དེ་ཡང་མ་ཕོག། ས་ལས་རླུང་ཡང་ཚུ་ཁྱོན་ས་དང་ཟོན་རླུང་ཨིན་པས་དེ་ཡང་མ་ཕོག་མོ་གཉིས་ཆ་ར་མེན་པས། གནམ་དུ་ཤིང་རྙེད་ཟེར་དུས་ཁྱེད་རྣམས་དང་ཟིན་ཤིང་ཨིན་པས། ཟིན་ཤིང་དེ་ཨིན་པས་དེ་བ་ད་ཁྱེད་རྣམས་མེན་པས་ཕ་རུ་མོ་ཟིན་ཤིང་དང་གི་རི་ཨིན་པས་མེན་ན། གནམ་དུ་ཤིང་རྙེད། ས་ལ་རི་ཡང་ཚུགས་ཟེར་དུས་གིན་རི་དང་ཁམས་ཆུ་ཨིན་པས། དེ་ཕ་ལུ་གིན་རི་དེ་ཨིན་པས་དེ་བ་ད་ཁམས་ཆུ་མེན་མེན་ན་གཅིག་ཁ་གི་དེ། གཅིག་ཁ་གི་དེ་ཟིན་ཤིང་དང་གིན་རི་ཨིན་པས། ཨ་ནི་གཉིས་གཅིག་ཁ་ཡོད་མི་ཚོད་ནི་མེད། ད་ནི་བ་ད་འགྲེང་ང་ཡང་མ་ཕོག་མོ་ཤིག། དེ་ལས་ལུས་ཕྱེད་ཕོག་མི་བ་ད་ནི་ལུས་ཕྱེད། ལུས་ཕྱེད་བ་ད་ལ་ན་ལི་ཁྱེན་ཟེར་དུས་ལི་མེ་དང་ཁྱེད་རྣམས། ལི་མེ་དང་ཁྱེད་རྣམས་ཡང་མ་ཕོག། དེ་ལས་འདི་གསུམ་པས། ད་དེ་ལས་ལི་ཁྱེན་འབྲས་ཤིང་ཟེར་མོ་ཤིག། དེ་ལས་ད་ཟིན་ཟེར་དུས་ད་ལྕགས་དང་ཟིན་ཤིང་། ཨ་ན་ད་ལྕགས་དང་ཟིན་ཤིང་། དེ་ཟིན་ཤིང་དེ་ཨིན་པས་དེ་བ་ད་ད་ལྕགས་མེན་མེན་ན་ཕ་གཅིག་ཁ་ཡོད་མི་ད་ནི་གཅིག་ཁ་ཕོག་པ་ད་ལྕགས་དང་ཟིན་ཤིང་མེན་པས། ད་ལྕགས་དང་ཟིན་ཤིང་གཉིས་མི་འཆམ་ཟེར་ལབ་སོང་། ཁྱོན་ཁམས་འབྲས་ཤིང་ཟེར་ད་ཁྱོན་ས་དང་ཁམས་ཆུ། ཁྱོན་ས་དང་ཁམས་ཆུ་གཉིས་ཆ་ར་མེན་པས། གིན་ཟོན་ཟེར་ད་གིན་རི་དང་ཟོན་རླུང་ཨིན་པས། དེ་ཕ་ལུ་དེ་གིན་རི་དང་ཟིན་ཤིང་ཨིན་པས་ཟོན་རླུང་མེན་མེན་མེན་ན་དེ་མོ་ཤིག་གིན་ཟོན། དེ་རྣམས་དུས་གཅིག་ཕན་ཚུན་གནས་ཟེར་དུས་གཅིག་ཡང་མ་ཕོག། ད་མཇུག་ར་ཉན་པ་ཞིག་གི་ནང་ལས་ཉན་ཤོས་དེ་ལུས་ཕྱེད་ཨིན་པས་ད། ཕ་ཡི་ཆུ་བཅུད་ཟེར་དུས། ཕ་ཡི་ཆུ་བཅུད་ཟེར་མི་དེ་སྤར་ཁ་ཁམས་ཆུ་དང་། མེན་ས་ཕ་ཟེར་མི་དེ་སྤར་ཁ་ཁྱེད་རྣམས་མེན་མོ་ཤིག། སྤར་ཁ་ཁྱེད་རྣམས་དང་ཁམས་ཆུ་དེ་ཡང་མ་ཕོག། མ་ཡི་མེ་ཡང་འབུད་ཟེར་མི་དེ་མ་ཟེར་མི་དེ་ལི་མེ་ཨིན་མོ་ཤིག། ལི་མེ་དང་མེན་ས་མ་དེ་ཁྱོན་ས་ཨིན་པས་ས་ཁྱོན་ས་དང་ལི་མེ་ཡང་མེན་པས་མོ་ཤིག། ཨ་ནི་བ་ད་ཕ་ཟེར་མི་དེ་སྤར་ཁ་ཁྱེད་རྣམས་ཨིན། མ་ཟེར་མི་དེ་སྤར་ཁ་ཁྱོན་ས་ཨིན། མ་ཡི་མེ་ཟེར་ད་ལུ་ཁྱོན་ས་དང་ལི་མེ་ཨིན་པས་དེ་ཡང་མ་ཕོག་མོ་ཤིག། སྨྱོན་མའི་སྦྱོར་ཐོག་ཟེར་མི་དེ་སྨྱོན་མ་ཟེར་མི་དེ་རླུང་ལུ་གོ་ཡི། སྦྱོར་བ་ཟེར་མི་དེ་ལྕགས་ལུ་གོ་ཡི་མོ། སྦྱོར་བ་ཏོག་ཙེ་ཨིན་མེན་ན་ཏོག་ཙེ་ལྕགས་འབད་ནི་ཨིན་པས། དེ་ལ་ནི་བ་ད་རླུང་དང་ད་ལྕགས། ཟོན་རླུང་དང་ད་ལྕགས་ཨིན་པས་དེ་ཡང་མ་ཕོག་མོ་ཤིག། དེ་ལས་ཨ་ན་སྒོམ་ཆེན་ཤིང་ཡང་སྒྲུབ་ཟེར་མི་དེ་སྒོམ་ཆེན་ཟེར་མི་དེ་རི་ལུ་གོ་བའི་གིན་རི་ལུ། སྒོམ་ཆེན་དེ་རི་ཁ་དོན་དེ་གིས་གིན་རི་གི་མིང་ལུ་སྒོམ་ཆེན་ཟེར་བཏགས་མས། གིན་རི་དང་ཤིང་དེ་ཟིན་ཤིང་མས། ཨ་ན་བ་ད་སྒོམ་ཆེན་དང་ཤིང་གཉིས་གཅིག་ཁར་ཕོག་ནུག་མེན་ན་ཨ་ན། ཤིང་དེ་ཟིན་ཤིང་རི་དེ་སྒོམ་ཆེན་འབདཝ་ད་ལུ་ཟིན་ཤིང་དང་གིན་རི་ཨིན་པས། ཨ་ནི་ཁོང་གཉིས་དེ་ད་ཨ་ནི་འབདཝ་ད་ལུ་ལུས་ཕྱེད་ཨིན་མོ། ཨ་ནི་འབདཝ་ད་ལུ་ཨ་ནི་དེ་སྤར་ཁ་ངན་པ་ཨིན་པས་ཟེར་ཅི་ནི་ད་ན། སྤར་ཁ་མ་ཐུབ་མོ་ཤིག། ལུས་ཕྱེད་ཕོག་ཅི། ཨ་ནི་དེ་བཟང་པོ་ཨིན་པས། རྣམ་སྨིན་ཕོག་ཅི་མེན་ན་དེ་མོ་ཤིག། དེ་སྤར་ཁ་བཟང་ཞིང་ངན་ཞིག་ལྟ་བ་ཅིན་ཏེ་ཨ་ནི་སྦེ་ལྟ་ནི་ཨིན་ཟེར་ཞུ་དོ། ཨ་ནི་གི་རིགས་འགྲེ་སྦེ་དེ་ལས་གཞན་ལུ་ལྟ་ནི་ཨིན་རུང་ཡང་རང་གིས་ཨ་ནི་མ་འདྲཝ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 ་སྦྱང་བ་བཏང་དགོ། དེ་ལས་ང་གིས་ད་མགུ་ཏོ་ཁ་ལས་ཕོག་མི་ཅིག་མཇུག་ལུ་ཕོག་མི་ཅིག་དཔེ་མཚོན་བཟུམ་ཅིག་སྦེ་བཞག་ཅི། ཏེ་ཨ་ནི་སྦེ་སྦྱང་བ་ནང་ལོག་ལོག་ཅིག་ར་ཉན་པ་ཅིན་ཧ་གོ་འོང་ཟེར་ཞུ་དོ། ལགས་སོ།